བཟང་། འབྲོག་མོ་བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་པའི་སྨོན་ལམ་འདེབས་བཞིན་ཡིན། ད་རིང་གི་ངེད་ཀྱི་ཡུ་ཊུབ་བརྒྱུད་ལམ་གྱི་ཐོག་ལ་བརྙན་ཐུང་དེ་ག་རེ་བཟོ་སྙིང་བྲོ་སོང་ཞུ་བ་ཡིན་ན། ཚོགས་ཞུགས་པ་རྣམས་ཀྱིས་ང་ཚོའི་ལ་ད་མཆན་རོ། ཡང་མིན་ན་ངོ་དེབ་ཀྱི་བརྒྱུད་ནས་ནི་རེད། སྐད་འཕྲིན་གྱི་བརྒྱུད་ནས་རེད། དེ་འདྲའི་ཞིག་ང་ཚོ་འཕྲིན་ཐུང་དེ་འདྲའི་འབྱོར་ཡོང་གི་འདུག་དེ་ལ་ངེད་ཀྱིས་ལན་ཅིག་ཕུལ་ན་བསམ་སོང་ར། ལན་ཅིག་ཕུལ་ན་བསམ་སོང་ར། དེ་ཡིན་དུས་ག་ལ་ངས་མཆན་ག་རེ་སྐྱོན་གྱི་འདུག་ཞུ་བ་ཡིན་ན། ཁྱེད་རང་གིས་ཡུ་ཊུབ་བརྒྱུད་ལམ་དེ་བཟོས་ཏེ། ད་ང་ཚོས་ཕར་ཚུར་གུས་བཀུར་བྱེད་ཀྱི་ཡོད་ར། གུས་བཀུར་བྱེད་དུས་ག་ལ་ཁྱེད་རང་གིས་ཡུ་ཊུབ་བརྒྱུད་ལམ་བཟོས་དགོས་དེ་དངུལ་གྱི་ཆེད་དུ་ཡིན་པས། ཡང་མིན་ན་དུས་ཚོད་མ་འཁྱོལ་ནས་ཡིན་པས་ཟེར་དེ་འདྲས་ཞིག་གསུངས་གནང་གི་འདུག་དེ་ལ་ངེད་ཀྱིས་གསལ་བཤད་ཅིག་ཞུ་བ་ཡིན་ན། སྤྱིར་བཏང་ང་ཚོའི་མི་སོ་སོ་སུ་ཡིན་ན་སོ་སོ་ལ་འདུན་པ་ལོགས་ཀ་ཡོད་རེད། སོ་སོའི་གི་བྱེད་ཕྱོགས་ལོགས་ཀ་ཡོད་རེད། སོ་སོའི་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་ཁ་ལག་ར་འགྲོ་སྟངས་འགྲོ་ལུགས་བཅས་ཀྱི་ག་རེ་བྱེད་ཕྱོགས་ལོགས་ཀ་ལོགས་ཀ་ཡོད་རེད། དེ་ཡིན་དུས་ག་ལ་ང་རང་གིས་ག་རེ་བསམ་སོང་ལབ་ན། འདི་ཚིགས་བཅད་འདི་ཏིས་འབྲེལ་བ་ཆགས་ཀྱི་འདུག་དྲན་གྱི་འདུག་ར། རྒྱལ་སྲས་ཞི་བ་ལྷ་གིས་ནམ་རྒྱུན་དུ་གསུང་རྒྱལ་སྲས་ཞི་བ་ལྷ་གིས་གསུངས་བཞག་པའི་ཚིགས་བཅད་ཞིག་ཡོད་རེད། ནམ་རྒྱུན་དུ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགར་བྱས་ཅི་ཕན་ལབ། ད་འདི་ག་རེ་ལབ་ཀྱི་ཡོད་རེད་ལབ་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ཡིན་ན་ཡོང་སྲིད་རེད། སོ་སོ་གི་མི་ཚེ་ནང་ལོགས་ལ་འགྱུར་བ་ག་རེ་བཏང་ཡ་ཡིན་ན་ཡོང་གི་རེད་རོ། འགྱུར་བ་བཏང་ཡ་ཡོད་ན་དེ་ལ་འགྱུར་བ་བཏང་ཡ་བཏང་དགོས་ཀྱི་རེད། ང་ཚོ་གི་ཐབས་ལམ་ག་འདྲས་ཅིག་འཚོལ་དང་། གལ་སྲིད་འགྱུར་བ་བཏང་ཡ་མེད་རྒྱུ་དང་དཀའ་ངལ་འདི་ལ་བྲལ་ཐབས་ཀྱི་ཐབས་ལམ་མེད་པ་ཡིན་ན། ད་དེ་ལ་ག་ཚོད་མང་ག་ཚོད་བྱས་ནས་ཡོང་བས་ན་འདི་དང་འབྲེལ་ཐུབ་མ་རེད་ལ། དེ་འདྲས་ཅིག་ད་སོ་སོའི་གི་ངོས་ནས་གོ་བ་ལེན་སྟངས་དེ་འདྲས་ཅིག་ལེན་ཡིན། ཚིགས་བཅད་ཅིག་ལ་ཡང་ང་ཅིག་གི་མཁས་དབང་དང་ཅིག་མཆོག་ཏུ་གྱུར་པ་དེ་འདྲ་གང་ཡང་མ་རེད། སོ་སོའི་ངོས་ནས་གོ་བ་ལེན་ཕྱོགས་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་སྐབས་ལ་སོ་སོའི་མི་ཚེ་ནང་ལོགས་ལ་སོ་སོ་འགྱུར་བ་བཏང་ཡ་ཡོད་པ་ཅིག་ཡིན་ན་དེ་ལ་འགྱུར་བ་བཏང་དགོས་ཀྱི་རེད་ཟེར་བ། ཐབས་ལམ་མི་འདྲ་བའི་ཐོག་ནས། ད་ང་རང་གི་མི་ཚེ་ནང་ལོགས་ལ་ངེད་ཀྱིས་འགྱུར་བ་ག་རེ་བཏང་གི་ཡོད་རེད་ལབ་པ་འདྲ་བྱས་ན། སྤྱིར་བཏང་སོ་སོ་གི་དུས་ཚོད་མ་འཁྱོལ་བ་གང་ཡང་མ་རེད། དྲང་པོ་བཤད་ན་རོ། ང་ཚོ་ཆུ་ཚོད་9་པ་ནས་5་པ་བར་དུ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནི་དགོང་དག་ནང་ལ་སླེབས་ནས་སོ་སོ་གི་ཅིག་ག་ལབ་རེད། དུས་ཚོད་འཕྲོ་བརླག་མ་བཏང་བའི་ལས་ཀ་དེ་བྱེད་ཀྱི་ཡོད་ར། སུ་ཅིག་དུས་ཚོད་འཕྲོ་བརླག་བཏང་ཡ་ཆེད་དུ་བརྙན་ཐུང་བཟོ་གི་རེད་དྲན་གྱི་མི་འདུག་དེ་ནས་གཉིས་པ་དེ་དངུལ་གྱི་ཆེད་དུ་ར། དངུལ་གྱི་ཆེད་དུ་ང་རང་གི་བསམ་བློ་བཏང་ཕྱོགས་ལ་དངུལ་གྱི་ཆེད་དུ་རང་བཟོས་མེད། དྲང་པོ་ཤོད་ར། ནས་སོ་སོའི་གི་མི་ཚེ་ནང་ལོགས་ལ་སོ་སོ་འགྱུར་བ་བཏང་ཡ་ཅིག་ཡོད་ར། སྔོན་མ་ཡིན་ན་ང་ཚོས་བརྙན་པར་ལེན། བརྙན་པར་བཟོས། སོ་སོ་གཅིག་པུ་བསྡད་བསྡད་དུས་ཡང་བརྙན་པར་དེ་འདྲ་གང་ལ་ང་གོ་རྟོགས་ཡང་མེད་ལ། ད་དེ་ང་ཚོའི་ཏོག་དབྱིབས་གཉན་རིམས་ཀྱི་སྐབས་སུ་ལ་མི་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་བརྙན་ཐུང་བཟོས་འདུག་སེ་བྱས་བྱས་ཡུ་ཊུབ་བརྒྱུད་ལམ་ཐོག་ཐོན་བྱས་བྱས་ནས་མི་མང་པོ་ཅིག་ལ་ད་དེ་གསར་གཏོད་འདྲ་ཆགས་བསྡད་འདུག་དེང་སང་གི་དུས་ཚོད་ལ་མི་མང་པོ་ཅིག་གིས་བཟོས་ཀྱི་ཡོད་ར། དེ་ཚང་མ་སོ་སོ་ལ་འགྱུར་བ་རོ། ད་འདི་ང་རང་འགྱུར་བ་བཏང་ཡ་ཆེད་དུ་ར། སོ་སོ་ལ་ཤེས་བྱ་གསར་བ་ཅིག་རག་ཡ་ཆེད་དུ། ཡུ་ཊུབ་ལྷན་རྒྱས་ཚོ་གཟིགས་དང་། ཡུ་ཊུབ་བརྒྱུད་ལམ་གྱི་ཐོག་ནས་བརྙན་པར་བཟོ་ཡ་དེ་དཔེ་མི་སྲིད་ཀྱི་ལས་སླ་པོ་དེ་འདྲ་གང་ཡང་མ་རེད། ང་ཚོས་ཀྱི་བརྙན་པར་ལེན་དུས་སྐབས་ལ་ར། དུས་ཚོད་ཅིག་སྟོན་དགོས་ཀྱི་ཡོད་རེད། དེ་ནས་གྲ་སྒྲིག་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ནས་བཀོད་སྒྲིག་ཅིག་བྱེད་དགོས་ཀྱི་ཡོད་རེད། ཁ་པར་ལེན་ན་ཡང་ཁ་པར་གྱི་བརྒྱུད་ནས་བརྙན་པར་ལེན་དུས་སྐབས་ལ་བཞག་སྟངས་ཚང་མ་ཧ་གོ་དགོས། དེ་གི་ཚང་མ་ང་ཚོས་ཀྱི་ག་ལབ་ན་ཤེས་བྱ་གསར་བ་ར། ང་རང་ལ་ཤེས་བྱ་གསར་བ། ང་རང་སྤྱི་ཚོགས་ནང་ལ་བྱེད་མ་མྱོང་ཅིག་འགྱུར་བ་བཏང་ཡ་ཅིག་ར། བྱེད་མ་མྱོང་ཅིག་བྱས་པ་དེ་ག་རེ་འགྱུར་བ་རེད་བ། དེ་ཚང་མ་བྱས་ཙང་སོ་སོ་ལ་འགྱུར་བ་བཏང་ཡ་ཡོད་པ་ཡིན་ན་འགྱུར་བ་བཏང་འབད་བརྩོན་བྱེད་དགོས་ཀྱི་རེད། འགྱུར་བ་བཏང་མེད་པ་ལ་འདི་ལ་ག་ཚོད་ཨུ་ཚུགས་བརྒྱབ་ནས་འགྱུར་བ་བཏང་ཡ་ཡོད་མ་རེད་ཟེར། འདི་དང་འབྲེལ་བ་ཆགས་ཀྱི་འདུག་དྲན་གྱི་འདུག་ལ། བྱས་ཙང་ང་རང་གི་སྤྱི་ཚོགས་ནང་ལོགས་ལ་ང་རང་གི་འཚོ་བའི་ཁྲོད་ནས་འགྱུར་བ་ཅིག་བཏང་བྱས་བྱས་ནས་འདུག་སེ་བྱས་བརྙན་པར་བཟོ་རྒྱུ་ཡིན། དངུལ་གྱི་ཆེད་དུ་མེད། ལྷན་རྒྱས་ཚོས་ག་ལབ་རེད། ད་ང་ཡུ་ཊུབ་ཟིན་ཐོ་བ་ལབ་ར། ཡུ་ཊུབ་ཟིན་ཐོ་བ་ཚང་མ་གིས་ལབ་ཀྱི་ཡོད་རེད། ག་དུས་ཡིན་ན་དུས་རྣམ་པ་ཀུན་ཏུ་དགའ་རྟགས་མཆན་ཚོགས་ཞུགས་ཁྱབ་སྤེལ་བྱེད་རོགས་བྱེད་ཡ་ལབ་ནས་འབོད་སྐུལ་བྱེད་ཀྱི་ཡོད་རེད་ཡ། འདི་ག་བྱས་ནས་རེད་དྲན་གྱི་འདུག་ལབ་པ་འདྲ་བྱས་ན་ར། ང་རང་འདྲ་ཅིག་ཚོར་བ་ནང་ལོགས་ལ་ག་རེ་བསམ་གྱི་འདུག་ལབ་ན། བརྙན་པར་བཟོ་ཡ་ལ་སྤྲོ་སྣང་མང་ང་སླེབས་ཀྱི་འདུག་གལ་སྲིད་མི་གཅིག་གིས་ངེད་ཀྱི་བརྙན་ཐུང་ལྟ་བ་ཡིན་ན། ཨ་ལས་ངེད་ཀྱི་ཁ་སང་བརྙན་ཐུང་བཟོ་དགོས། བརྙན་ཐུང་འདི་ནང་ལ་མི་དེ་ག་ཅིག་གིས་ལྟ་འདུག་ད་སྐྱིད་པོ་དཔེ་འདུག་སོ་སོ་ལ་ད་ཅིག་ག་ལབ་རེད། ཚོར་བ་དང་མ་སོང་ཚོར་བ། བརྙན་ཐུང་ཡང་བསྐྱར་ཡང་བསྐྱར་ཡང་ནས་ཡང་དུ་བཟོ་ཡས་ཀྱི་འདུན་པ་ཅིག་བསྐྲུན་གྱི་འདུག་བྱས་ཙང་འོ་དེ་བྱས་བྱས་བྱས་ནས་ང་ཚོ་ཚང་མ་གིས་ལབ་ཀྱི་ཡོད་རེད། ད་དྲང་པོ་བཤད་ན་ཁ་ཤས་དངུལ་གྱི་ཐོག་ནས་བཟོ་གི་ཡོད་ཀྱི་རེད་རོ། ཁ་ཤས་ང་རང་འདྲ་བྱས་ན་ཚོར་བ་སྐྱིད་པོ་ཡོང་ཡ་ཆེད་དུ་ར། ཅིག་གི་ཐབས་ལམ་གསར་བ་མི་ཚེ་ལ་འགྱུར་ལྡོག་གསར་བ་ཅིག་འདུག་སེ། མ་འོངས་པ་ལ་སོ་སོ་གི་དྲན་རྟེན་ཅིག་ང་རང་གི་ད་གཞོན་པའི་དུས་ཚོད་འདི་ལ་ར་དེ་འདྲས་ཅིག་བྱེད་ཡོད་ད་ལ་ནི་སོ་སོ་ལ་དྲན་རྟེན་འདྲ་ཅིག་བྱས་ཡོད་དོ། འོ་དེ་འདྲས་བྱས་ནས་ངེད་ཀྱི་བརྙན་ཐུང་འདི་བཟོས་ཡིན། འདུག་སེ་ལྷན་རྒྱས་བརྒྱུད་ལམ་འདི་གི་ཐོག་ནས་ངས་གསལ་བཤད་ཞུ་ཡ་ཡིན། དེ་འདྲས་བྱས་ནས་ད་ད་རིང་གི་བརྙན་ཐུང་ད་ག་རང་ཡིན། ལྷན་རྒྱས་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་སོ།